རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་ནང་། ཉེ་ཆར་རྒྱལ་སྤྱིའི་རྣམ་དཔྱོད་ལྟེ་གནས་ཁང་གི་གོ་སྒྲིག་འོག་ཐུན་མོང་གི་འགྲུལ་བཞུད་ཞེས་པའི་དྲ་ཐོག་གི་འགྲེམས་སྟོན་ནང་བོད་ཀྱི་འགྲེམས་སྟོན་ཁང་མཉམ་ཞུགས་བྱས་ཡོད་པའི་སྐོར་དང་། བོད་ཀྱི་འགྲེམས་སྟོན་ཁང་གསར་པའི་སྤྱི་ཡོངས་ཀྱི་ལས་དོན་གྱི་སྐོར་ལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་སྐལ་བཟང་། ཐོག་མ་དེ་འདི་ང་བཀའ་འདྲི་ཞུ་གི་ཡིན། ད་ཅིག་ཉེ་ཆར་ཨེ་ཤི་ཡའི་རྒྱལ་ཁབ་བདུན་ཙམ་ཅིག་མཉམ་རུབ་བྱས་ནས་ཨ་ནི་ཅིག་དྲ་ཐོག་གི་འགྲེམས་སྟོན་ཞིག་གནང་སོང་། དེའི་ནང་ལོགས་ལ་རྒྱལ་ཁབ་སུ་དང་སུ་རེ་མཉམ་ཞུགས་གནང་ཡོད་ན། ད་ལྟ་ང་རང་ཚོའི་འགྲེམས་སྟོན་ཁང་གི་བརྗོད་གཞི་དེ་ཆིངས་ཡིག་དོན་ཚན་17་ཞིག་འདུག་སེ་བདམས་གནང་ཤག་དེ་འདྲ་ཞིག་བདམས་དགོས་ཀྱི་རྒྱུ་མཚན་ཡིན་ནའི་རེད། དགེ་མཚན་ག་རེ་ཡིན་ནམ། ལགས་འོང་། ད་ད་ལྟ་ང་ཚོས་ཀྱི་ཐུན་མོང་གི་འགྲུལ་བཞུད་ཞེས་པའི་གི་འགྲེམས་སྟོན་དང་། ཨ་ནི་དེ་ནས་ང་ཚོས་ཀྱི་ད་ཅིག་གི་ཉི་མ་བདུན་ང་ཚོས་ཀྱི་ཝེ་བི་ནར་ཚོགས་རེད་བ། ཚོགས་པ་12་ཡོད། ཚོགས་པ་རྒྱལ་ཁབ་བདུན་ནས་ཚོགས་པ་12། ད་རྒྱལ་ཁབ་བདུན་ནས་ད་ལྟ་ཨབ་གྷ་ནི་སི་ཐན་ནས་ཚོགས་པ་གཅིག་བྱས། ནེ་པཱལ་ནས་ཚོགས་པ་གཉིས་བྱས། ཨ་ནི་བང་ལ་དེཤ་ནས་ཚོགས་པ་གཅིག་ཀམ་བོ་ཌི་ཡ་ནས་ཚོགས་པ་གསུམ། ཤྲི་ལང་ཀ་ནས་ཚོགས་པ་གསུམ། དེ་ནས་ཐའེ་ཝན་ནས་ད་ཅིག་ཚོགས་པ་གཅིག་བྱས། ཨ་ནི་ང་ཚོ་གི་རྒྱ་གར་ནས་བོད་ཀྱི་འགྲེམས་སྟོན་ཁང་ཆགས་བསྡད་ཀྱི་ཡོད། ད་ང་ཚོ་ཚོགས་པ་12་ཀྱིས་ད་ཅིག་གི་ད་ལྟའི་ལས་རིམ་འདི་གོ་སྒྲིག་ཞུས་པ་ཆགས་བསྡད་ཀྱི་ཡོད། ད་དེ་སྤྱི་ཡོངས་ཀྱི་ལས་གཞི་དེ་ཐོག་མར་2018་ཀྱི་སྤྱི་ཟླ་9་པ་ལ་ང་ཚོ་གི་ད་ལྟ་Size of Conscience ཞུ་བ་ར། ཁོང་ཚོ་གི་ཨེ་ཤི་ཡ་ནང་ལོགས་ལ་ནམ་རྒྱུན་ལོ་རེ་རེ་ཚོགས་འདུ་ཚོགས་ཡ་ཅིག་ཡོད་རེད། ད་སྤྱི་ཟླ་9་པ་དེ་ལ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་འདུ་དེ་ང་ཚོ་གི་གོ་སྒྲིག་ཞུས་བྱས་ནས། དེ་ལ་ཕེབས་མཁན་ཚོགས་པ་12་ཀྱི་སྐུ་ཚབ་རྒྱལ་ཁབ་བདུན་ནས་ཕེབས་ཡོད་རེད། དེ་དུས་སྐབས་ལ་ད་ང་ཚོ་ཨེ་ཤི་ཡ་དང་ཞི་བདེ་ག་ས་རྒྱ་མཚོའི་གི་ཉེ་འགྲམ་དུ་ཡོད་པའི་གི་རྒྱལ་ཁབ་ཡོད་རེད་བ། ཁོང་རྣམ་པ་ཚོ་གི་ད་ཅིག་ང་ཚོ་མཉམ་རུབ་ཐོག་ནས་ད་ཅིག་ལས་གཞི་ཞིག་སྤེལ་དགོས་འདུག་གསུངས་རེད་བ། འདི་གཞི་བཟུང་བྱས་ནས་ད་ང་ཚོ་གི་ད་ལྟ་ཐུན་མོང་གི་འགྲུལ་བཞུད་ཞུ་ཡས་ཀྱི་བརྗོད་གཞིའི་ཐོག་ལ་ཨ་ནི་ང་ཚོའི་འགྲེམས་སྟོན་ཅིག་གོ་སྒྲིག་ཞུ་ཡས་ཀྱི་ཞལ་བཞེས་གནང་བྱས་ནས། ད་ང་ཚོ་གི་ལྟེ་བ་བྱས་ན་2021་གི་ཕྱི་ཟླ་7་པའི་ནང་ལ་ཉིན་གཅིག་དུས་གཅིག་ནང་ལོགས་ལ་ད་ཅིག་རྒྱལ་ཁབ་བདུན་ནང་ལོགས་ལ་འགྲེམས་སྟོན་ཚང་མ་གོ་སྒྲིག་ཞུ་ཡས་དང་གསར་འགོད་གསལ་བསྒྲགས་སྤེལ་ཡས་དང་དེ་འདྲའི་ཅིག་འཆར་གཞི་བསྒྲིགས་རེད། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཞིག་ད་ད་ལྟ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྐྱེན་གྱིས་འདི་ཞུ་ཐུབ་ཡོད་མ་རེད། དེ་མིན་པའི་ཐོག་ནས་ད་ང་ཚོས་ཀྱི་ཐབས་ལམ་གསར་བ་ཞིག་བསྟེན་ཏེ་དྲ་ལམ་བརྒྱུད་ནས་ད་ཅིག་འགྲེམས་སྟོན་གོ་སྒྲིག་ཞུ་ཡས་དང་། འགྲེམས་སྟོན་འདིའི་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་ད་ཅིག་སྐད་ཡིག་རྒྱལ་ཁབ་བདུན་གྱི་སྐད་ཡིག་ཐོག་ནས་ཨ་ནི་ད་ང་ཚོ་གི་ཚང་མས་ཀྱི་ད་ཅིག་རྒྱལ་ཁབ་700་གི་གནད་དོན་ཅིག་ཡོད་རེད་བ། དེ་ཚོ་ཚང་མ་དྲ་ལམ་བརྒྱུད་ནས་འགྲེམས་སྟོན་ནང་ལ་ཨ་ནི་ད་ཅིག་གོ་སྒྲིག་ཞུས་བྱས། ད་ད་ལྟའི་ཆ་ལ་ད་ཨེ་ཤ་ཡ་གི་ནང་ལོགས་ལ་ད་སོ་སོ་སོ་གི་ས་ཁུལ་གྱི་སྐད་ཡིག་ནང་ཚང་མས་ཀྱི་གཟིགས་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་འགྲེམས་སྟོན་ཁང་ངོས་ནས་ང་ཚོའི་བརྗོད་གཞི་དེ་ཆིངས་ཡིག་དོན་ཚན་17་འདི་བདམས་པ་ཅིག་ཆགས་བསྡད་ཀྱི་ཡོད། ད་ཅིག་ནམ་རྒྱུན་རྒྱ་ནག་གཞུང་གིས་བསྒྲགས་གཏམ་སྤེལ་བསྡད་ཡ་དེ་ཞི་བའི་བཅིངས་འགྲོལ་བཏང་ཡིན། ད་ད་ལྟ་ལོ་70་འགྲོ་གི་རྒྱ་ནག་དམར་པོའི་གཞུང་གིས་བོད་གཞུང་ལ་ད་བཙན་དབང་ཐོག་ནས་ཆིངས་ཡིག་དོན་ཚན་17་མཚན་རྟགས་བཀོད་བཅུག་རེད་བ། ད་རྒྱ་མི་གིས་བསྒྲགས་གཏམ་བཤད་པ་དེ་ཞི་བའི་བཅིངས་འགྲོལ་མ་ཡིན་པ་དེ་ང་ཚོས་ཀྱི་འགྲེམས་སྟོན་ཁང་ནས་ད་ཅིག་ངོ་སྤྲོད་ཞུས་བསྡད་ཡོད། དེ་ཞི་བའི་བཅིངས་འགྲོལ་མ་རེད། ད་དེ་དུས་སྐབས་ལ་ད་ཅིག་བོད་ནང་ལ་དྲག་གནོན་རྒྱ་མི་གིས་དྲག་གནོན་བྱས་ནས་ད་ཅིག་བོད་མི་མང་པོ་ཅིག་འབུམ་12་ལྷག་ཙམ་རྐྱེན་འདས་ཕྱིན་ཡོད་རེད། དགོན་པ་6000་ལྷག་ཙམ་གཏོར་སྐྱོན་བཏང་ནས་དེའི་རྗེས་ལ་ད་ཅིག་རྒྱ་ནག་གཞུང་གི་སྲིད་བྱུས་དམངས་གཙོ་བཅོས་བསྒྱུར་དང་རིག་གནས་གསར་བརྗེ་རྒྱལ་གཅེས་ཆོས་གཅེས་དང་དེ་འདྲའི་གི་སྲིད་བྱུས་སྣ་མིན་སྤེལ་བྱས་ནས་བོད་མིའི་ཐོག་ནས་མུ་མཐུད་ནས་དྲག་གནོན་བཏང་བ་དང་། ད་ལྟའི་ཆ་ལ་ཡིན་ན་འབྲོག་ས་གནས་སྤོས་དང་གཏེར་ཁ་སྔོག་འདོན་དང་ཁོར་ཡུག་རྩ་གཏོར་དང་དེ་ཚོ་ཚང་མ་ད་ང་ཚོ་གི་འགྲེམས་སྟོན་བརྒྱུད་ནས་ངོ་སྤྲོད་ཞུས་བྱས་ནས་དངོས་ཡོད་ཀྱི་རྒྱ་མི་གི་བོད་དེ་ཞི་བའི་བཅིངས་འགྲོལ་མ་རེད། བོད་ནང་ལ་ད་ལྟའི་ཆ་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། བོད་མི་ཚོ་ཉིན་རེ་ཉིན་རེ་ད་ཅིག་ཀུན་ཅིག་གི་སོ་སོ་གི་སྲོག་ལ་ཐུག་ནས་ད་ཅིག་དཀའ་ངལ་ཐོག་ལ་ད་དེ་འདྲའི་གནས་དགོས་ཀྱི་གནད་དོན་ཆགས་བསྡད་ཡོད་རེད། དེ་ཚོ་ད་ང་ཚོ་གི་ད་ལྟའི་འགྲེམས་སྟོན་ནས་ངོ་སྤྲོད་ཞུ་ཡས་དེ་ཆགས་བསྡད་ཀྱི་ཡོད། ལགས་འོང་། དེ་ནས་ང་འདི་གཅིག་བཀའ་འདྲི་ཞུ་ཡིན། ད་སྤྱིར་བཏང་ནས་ང་ཚོ་འགྲེམས་སྟོན་ཁང་ཞུ་དུས་ཙམ་པ་ཅིག་ལྟད་མོ་ལྟ་མཁན་ཡིན་ནའི་རེད། ད་འགྲེམས་སྟོན་ཁང་ལ་འགྲོ་མཁན་དེ་གས་ཕར་འགྲེམས་སྟོན་ཁང་ལ་དངོས་སུ་ཕྱིན་རྗེས་ཕ་གིའི་པར་རིས་ཡིན་ནའི་རེད། ཅ་དངོས་དེ་གས་ལྟ་རྗེས་ནམ་རྒྱུན་གྱི་ད་སྲོལ་རྒྱུན་གྱི་འགྲོ་སྟངས་འདྲ་ཅིག་བྱས་ན་དེ་འདྲའི་འདྲ་ཅིག་ཆགས་ཀྱི་འདུག་ཡིན་པས་ནས་ད་ཅིག་བར་ལམ་ཏོག་དབྱིབས་ནད་དུག་གི་དཀའ་ངལ་རྐྱེན་པས་འཛམ་བུ་གླིང་ནང་ལ་འགྲེམས་སྟོན་ཁང་ཆེ་ཁག་མང་པོ་ཅིག་ཡང་དྲ་ལམ་ནས་འགྲེམས་སྟོན་གནང་ཡག་གི་དེ་འདྲས་ཅིག་འགོ་བཙུགས་སོང་ལ། ད་རེས་ཡང་བོད་ཀྱི་འགྲེམས་སྟོན་ཁང་ཡིན་ནའི་དྲ་ལམ་ནས་གནང་གི་ཡོད་དུས་ཙམ་པ། དྲ་ལམ་གྱི་འགྲེམས་སྟོན་གནང་ཡག་འདི་ལ་མང་ཚོགས་ཀྱི་དོ་སྣང་དེ་ག་ཚོད་ཙམ་ཡོང་གི་འདུག་ཅིག་དྲ་ལམ་ཐོག་ནས་འགྲེམས་སྟོན་གནང་ཡག་འདི་ཡང་ཅིག་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས་དེ་གོ་སྐབས་གསར་པ་ཅིག་ལ་གཟིགས་ཀྱི་ཡོད་ན། ལགས་འོང་ལགས། ད་འདི་ང་རང་ཚོ་ངོས་ནས་ད་ཏོག་དབྱིབས་གཉན་རིམས་མ་སླེབས་གོང་ནས་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོ་གི་འགྲེམས་སྟོན་ཁང་ཞུ་བ་ཡིན་ན་ད་ལྟ་དེ་ལ་གཙུག་ལག་ཁང་ཉེ་འཁྲིས་ལ་འགྲེམས་སྟོན་ཁང་ཅིག་གཏན་འཇགས་འགྲེམས་སྟོན་ཞིག་ཡོད་རེད། ད་ད་ལྟ་གངས་ཅན་སྐྱིད་གཤོངས་འགྲེམས་སྟོན་ཁང་གསར་པ་རྒྱག་གི་ཡོད་རེད། དེ་མ་ཡིན་པ་ད་ང་ཚོ་རྡ་རམ་ས་ལ་ཕེབས་མ་ཐུབ་ཡིན་ལ་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་བརྒྱུད་ནས་ཡང་ས་ཆ་ས་གནས་བོད་པའི་གི་གཞིས་ཆགས་ཁག་རེད། རྒྱ་གར་གྱི་མཐོ་སློབ་རེད། ཨ་ནི་ཕྱི་རྒྱལ་ཁག་རེད། དེ་འདྲས་མང་པོ་ཅིག་ང་ཚོ་སྙོབ་པའི་འབད་བརྩོན་ཞུས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་བོད་པའི་གནད་དོན་ཛ་དྲག་པོ་རེད། ང་ཚོས་གང་མང་མང་ཅིག་དྲིལ་བསྒྲགས་བྱེད་ཞུ་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་མི་བྱེད་པ་བས་ཚང་མ་ལ་སྙོབ་ཐུབ་ཡ་ཡོད་མ་རེད། དེ་འདྲའི་སོང་ཙང་ང་རང་ཚོ་གི་དེ་སྐབས་ནས་ད་ད་ལྟ་ཏོག་དབྱིབས་གཉན་རིམས་མ་སླེབས་གོང་ནས་རང་ང་ཚོ་གི་དྲ་ལམ་ཐོག་ནས་འགྲེམས་སྟོན་ཞུ་ཡ་དེ་གལ་ཆེན་པོ་གཟིགས་ཙང་ང་ཚོའི་དྲ་རྒྱའི་ནང་ལ་ད་ལྟའི་འགྲེམས་སྟོན་བརྗོད་གཞི་ཁག་བདུན་ཙམ་དྲ་ལམ་ཐོག་ནས་གཟིགས་ཐུབ་ཡ་ཅིག་ཡོད་རེད། དེ་འདྲའི་ཆ་ནས་མི་ཡི་ད་ཅིག་ང་ཚོའི་གི་དྲ་རྒྱའི་ནང་ལྟ་དུས་མི་དེ་འདྲའི་གཟིགས་མཁན་དཔེ་དམིགས་བསལ་ཕྱི་རྒྱལ་ཁག་ནས་གཟིགས་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ད་ལྟའི་ཏོག་དབྱིབས་གཉན་རིམས་སྐབས་ལ་འཛམ་གླིང་གི་རྒྱལ་སྤྱིའི་ནང་ལོགས་ལ་འགྲེམས་སྟོན་མང་པོ་ཅིག་སྒོ་བརྒྱབ་པའི་གནས་སྟངས་ཆགས་བསྡད་ཡོད་རེད། འགྲེམས་སྟོན་ཁང་མང་པོ་ཅིག་གིས་ད་ཅིག་ཐབས་ལམ་གསར་པ་བརྒྱུད་ཅིང་Virtual Exhibition་ལ་ད་དེ་མང་པོ་ཅིག་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ང་རང་ཚོ་ངོས་ནས་དེ་ཧ་ལས་པའི་གི་གལ་ཆེན་པོ་བརྩི་གི་ཡོད། དེའི་ཐོག་ནས་ད་ལྟའི་ཆ་ནས་དཔེ་ཆ་བཞག་ན་ད་ལྟ་ང་ཚོ་ཐུན་མོང་གི་འགྲུལ་བཞུད་ཀྱི་འགྲེམས་སྟོན་ཞུ་ཡ་དེ་དྲ་ལམ་ཐོག་ནས་བྱས་ནས་ཧ་ལས་པའི་གི་ད་ཅིག་ནམ་རྒྱུན་ང་རང་ཚོ་གི་བསམ་བློ་ལ་ད་གལ་སྲིད་ང་ཚོ་གི་དངོས་སུ་འགྲེམས་སྟོན་ཁོ་རང་སྒྲིག་གཤོམ་བྱས་པ་ལས་ད་དྲ་ལམ་བརྒྱུད་ནས་ཁྱབ་ཆེ་བ་དང་ད་མི་གཟིགས་མཁན་མང་བ་ཅིག་ཡོང་པ་ཅིག་ད་ང་ཚོས་ངོས་འཛིན་ཞུ་བསྡད་ཀྱི་ཡོད། ལགས་འོ། དེ་ནས་ད་ལྟ་ད་ཅིག་རྒན་ལགས་གསུངས་སོང་། ཅིག་གངས་ཅན་སྐྱིད་གཤོངས་ཀྱི་དཀྱིལ་འཁོར་ན་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་གསར་རྒྱག་གི་ལས་གཞི་ད་སྤྱི་ལོ་2017་ཙམ་ནས་འགོ་འཛུགས་གནང་རེད། འགོ་འཛུགས་གནང་པ་དང་ལྷན་དུ་ད་ཅིག་བོད་ཀྱི་བླ་ཆེན་ཁག་གཙོ་བོར་གྱུར་པའི་མང་ཚོགས་མང་པོ་ཅིག་གིས་འགྲེམས་སྟོན་ཁང་ནང་སྒྲིག་གཤོམ་བྱེད་ཡ་གི་ཅ་དངོས་མང་པོ་ཅིག་ཞལ་འདེབས་ཕུལ་ཡོད་རེད། དེའི་སྐོར་ལ་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ད་སྤྱིར་བཏང་ང་ཚོ་2017་ནས་འགྲེམས་སྟོན་ཁང་གསར་པའི་གི་ལས་གཞི་དེ་དབུ་འཛུགས་ཞུས་ཡོད་རེད། ད་མི་མང་པོ་ཅིག་གིས་རེ་བ་བྱས་ཅིང་ད་ཅིག་ག་དུས་སྤེལ་གི་རེད་ག་དུས་སྤེལ་གི་རེད་ཚང་མས་ཀྱིས་ད་ངང་སྒུག་བྱས་ནས་བཞུགས་བསྡད་ཡོད་རེད་བ། ད་ཡ་ང་ཚོ་གིས་ད་ཅིག་འཆར་གཞི་དེ་ད་ཅིག་བཟོས་པ་ཡིན་ན་ད་ཅིག་བོད་པའི་གནད་དོན་ཚང་མ་ཆ་ཚང་བ་ཅིག་དང་ཨ་ནི་དེང་དུས་ཀྱི་ད་ཅིག་འགྲེམས་སྟོན་ཁང་གི་གནས་ཚད་དང་མཐུན་པ་ཅིག་བཟོ་ཡ་གི་འབད་བརྩོན་ཞུས་བསྡད་ཀྱི་ཡོད། ཨ་ནི་དེ་ད་ང་ཚོའི་པར་གཅིག་པོ་མ་ཡིན་པ། ཅ་དངོས་མང་པོ་ཅིག་ང་ཚོས་འདི་ནང་ལ་སྒྲིག་གཤོམ་ཞུས་བྱས་དངོས་ཡོད་ཀྱི་བོད་པའི་གི་ལོ་རྒྱུས་དང་རིག་གཞུང་འདི་ཚོ་དངོས་སུ་ཅ་ལག་འདི་ཚོ་མཐོང་དུས་ཕ་གིར་ཕེབས་མཁན་འདི་ཚོ་ལ་ཚོར་བ་མ་འདྲ་ཞིག་དང་སྤྲོ་བ་མ་འདྲ་ཞིག་སླེབས་ཀྱི་ད་ཅིག་ང་ཚོ་གི་མཐོང་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་རང་ཚོ་གི་དམིགས་ཡུལ་འདི་མ་འོངས་པ་བོད་ཀྱི་འགྲེམས་སྟོན་ཁང་གསར་པ་འདི་བོད་མི་ངོ་རེ་ངོ་རེ་གི་འགྲེམས་སྟོན་ཁང་ཅིག་མཚོན་ཐུབ་ཡ་དང་བོད་མི་ངོ་རེ་ངོ་རེ་གི་འགྲེམས་སྟོན་ཁང་ལ་ཕེབས་དུས་འདི་ང་ཡི་གི་ལོ་རྒྱུས་རེད་ཤག་ཅིག་མཚོན་ཡ་ཅིག་དེ་འདྲ་ཅིག་ང་ཚོ་གི་བསམ་བློ་ཅིག་བཏང་བྱས་ནས་ཨ་ནི་ང་རང་ཚོ་གི་ད་ང་ཚོ་བོད་ནང་ལ་ད་བཅར་ཐུབ་མ་རེད། བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་གི་ཞལ་འདེབས་གནང་བྱས་ནས་ད་ཅིག་ང་ཚོ་གི་འགྲེམས་སྟོན་ཁང་བཟོ་ཡ་གི་ང་ཚོ་འབད་བརྩོན་ཞུས་བསྡད་ཡོད། དེའི་ཆེད་དུ་ད་ང་ཚོས་ཐོག་མ་དང་པོ་ཀ་རྡོར་སྒང་གསུམ་ནས་འགོ་བཙུགས་རེད། དེ་ནས་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ལྔ་རེད། དབུས་ཀྱི་གཞིས་ཆགས་རེད། བྱང་ཤར་གྱི་ད་ཅིག་གཞིས་ཆགས་དང་ཚང་མ་ད་ནས་ང་ཚོ་གི་ཅ་དངོས་མཁོ་སྒྲུབ་ཞུས་བྱས་ནས་ད་ལྟའི་ཆ་ལ་ཅ་དངོས་800་ལྷག་ཅིག་ང་ཚོ་གི་བོད་མི་ངོ་རེ་དེ་མི་མང་དཀྱུས་མ་གི་རེད། ད་མི་མང་དཀྱུས་མ་གི་གསོལ་རས་གནང་གི་ཡོད་རེད། དེ་ཚོ་ང་ཚོ་གི་བདག་ཉར་འོག་ལ་ཡོད། དེའི་ནང་ལོགས་ནས་ཅ་དངོས་187་ཅིག་ང་ཚོའི་འགྲེམས་སྟོན་གསར་པ་ནང་ལ་སྒྲིག་གཤོམ་ཞུ་གི་ཡོད། དེའི་ནང་ལོགས་ནས་ཅ་ལག་ད་རྙིང་པ་ད་ལྟ་ང་ཚོ་གི་ཉར་ཚགས་ཞུ་དགོས་ཡ་ཅིག་ཡོད་ར། དེ་143་ཆགས་ཀྱི་འདུག་དེ་ཚོ་ཚང་མ་ད་དང་པོ་ཉར་ཚགས་ཞུས་བྱས་ད་ང་ཚོ་འགྲེམས་སྟོན་ཁང་གསར་པ་གི་ནང་སྒྲིག་གཤོམ་བྱེད་ཆོག་ཆོག་ཅིག་ད་ང་ཚོ་གི་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་ད་ལྟ་ང་ཚོའི་གི་རེ་བ་ཕྱི་ཟླ་9་པའི་ནང་ཚུད་ལ་ད་འགྲེམས་སྟོན་ཁང་གསར་པ་དེ་དབུ་འཛུགས་ཞུ་ཡ་ཆོག་ཐུབ་ཡ་དང་མི་མང་ཕེབས་ཐུབ་ཡ་ཅིག་ང་ཚོ་གི་རེ་བ་ཞུ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ཅ་ལག་ཅ་དངོས་ཀྱི་ཞལ་འདེབས་གནང་ཡིན་ན་གཙོ་བོ་ཅིག་ད་ད་ལྟའི་ཕྱོགས་ལ་ཞུས་པ་ཡིན་ན་ང་ཚོའི་གི་ག་རེ་ཞུ་དགོས་ལབ་ན། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ང་ཚོའི་གི་ཕ་གིའི་ནང་ད་ཅིག་བོད་པའི་གི་ཆོས་བརྒྱུད་ཀྱི་ལོ་རྒྱུས་ཀྱི་ད་ངོ་སྤྲོད་ཞུ་དགོས་རེད། དེ་ལ་དམིགས་ཡུལ་ག་རེ་ཟེར་ན་ང་ཚོའི་གི་ད་ལྟའི་སྐུ་འཚོ་བཞུགས་ཀྱི་བླ་ཆེན་རྣམ་པ་ཚོ་ལ་དངོས་སུ་བཅར་ནས་ཁོ་རང་ཚོ་ནས་ད་ཅིག་ཆོས་བརྒྱུད་གང་ཟག་གི་ཆོས་བརྒྱུད་ཡོད་རེད། དེའི་གི་གསོལ་འདེབས་གནང་མཁན་གྱི་ད་ཅིག་སྐུ་ཐང་སྐུ་ཡིན་ནའི་ར་ཐང་ག་ཡིན་དེ་འདྲའི་ཅིག་གསོལ་རས་གནང་རོགས་ཞུས་རེད། དེ་དུས་ག་ལ་ད་ཅིག་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་བླ་ཆེན་རྣམ་པ་ཚོ་གིས་ང་ཚོ་གསོལ་རས་གནང་བྱས་ནས་ད་དེའི་ཕ་གིར་འགྲེམས་སྟོན་ཁང་སྒྲིག་གཤོམ་ཞུ་ཡ་དེ་འདས་པའི་ལོ་རྒྱུས་དང་ད་ལྟའི་གི་ད་ཅིག་བོད་པ་ཅིག་ཡོད་རེད་བ། དེ་ཚོ་འབྲེལ་བ་སྟོན་ཐུབ་ཡ་ཅིག་དེ་འདྲའི་ཅིག་ད་ང་ཚོ་གི་འབད་བརྩོན་ཞུ་གི་ཡོད། ཨིན་སྐད་ནང་ཞུས་པ་ནི་Connecting Past with the Present་འདྲ་བོ་ཅིག་དེ་བྱས་ནས་ད་ཕ་གིའི་ནང་ཅ་ལག་སྒྲིག་གཤོམ་ཞུས་པ་དེ་བྱིན་རླབས་ཆེན་པོ་ཞིག་ད་བླ་ཆེན་ཁོ་རང་གིས་གསོལ་རས་གནང་གི་ཡོད་རེད་བ། དེ་འདྲའི་ཐོག་ནས་ད་ད་ལྟའི་ང་ཚོ་ཅ་ལག་ཡོད་པ་དེ་ཚང་མ་ད་ཅིག་བོད་མི་རང་གིས་ཞལ་འདེབས་གནང་རྒྱུ་དང་དེ་འདྲའི་ནང་ད་5%་འདྲ་བོ་ཅིག་ང་ཚོས་ཉོ་རྒྱུ་ཡོད་སྲིད་ཀྱི་རེད། གཞན་པ་ཕལ་ཆེ་བ་ད་བོད་མི་རང་གིས་གསོལ་རས་གནང་རྒྱུ་ཆགས་བསྡད་ཀྱི་ཡོད། ཏན་ཏན་ད་མང་ཚོགས་གཅིག་གིས་ད་ཅིག་ཅ་དངོས་དེ་སོ་སོའི་ཕ་ཡུལ་ནས་མར་ཡོང་བཞག་པའི་ཅ་ལག་ཅིག་ཏན་ཏན་རྩ་ཆེན་པོ་ཅིག་ནང་མིའི་ངོས་ནས་བཤད་ན་ཡིན་གྱི་རེད། ཡིན་པས་ནས་རྒན་ལགས་རྣམ་པ་ཚོ་མར་ས་ཁུལ་ལ་ཕེབས་བྱས་དེ་འདྲའི་ཞལ་འདེབས་གནང་རོགས་བྱེད་གསུངས་དུས་ཙམ་པ་མང་ཚོགས་ཚོས་རྒན་ལགས་རྣམ་པ་ཚོ་དེ་ཕུལ་དུས་བཀའ་མོལ་ག་རེ་རེ་གསུངས་གནང་གི་འདུག་ལགས་འོང་། ད་དང་པོ་ཐོག་ལ་ཏོག་ཙམ་ཚང་མ་ཅིག་འདོད་པ་མེད་པའི་གི་འགྲོ་སྟོན་གནང་གི་འདུག་ཡིན་པ་ནས་ད་ང་ཚོའི་གི་ད་ཅིག་འགྲེམས་སྟོན་ཁང་ལས་གཞི་དེ་གལ་ཆེན་པོ་ཡིན་པ་དང་། ཁོ་རང་ཚོ་གི་ཅ་ལག་དེ་སོ་སོ་སོ་གི་སྒམ་ནང་ཉར་བཞུགས་པ་ན་ལོ་འགའ་ཤས་བྱས་ན་ཅིག་འཕྲོ་བརླག་འགྲོ་བརླག་འགྲོ་ཡ་དང་མཐོང་ཡ་མེད་པ་ཅིག་ཆགས་འགྲོ་གི་རེད། དེ་ལས་ང་ཚོའི་འགྲེམས་སྟོན་ཁང་གནང་པ་ཡིན་ན་ང་ཚོའི་གི་རྒྱུན་ད་ཅིག་ཉར་ཚགས་ཞུས་ཅིང་ད་ཅིག་ལོ་མང་པོ་གནས་ཐུབ་ཡ་དང་། ཨ་ནི་གལ་སྲིད་འགྲེམས་སྟོན་ཁང་ནང་སྒྲིག་གཤོམ་ཞུས་པ་ཡིན་ན། ཁོ་རང་ཚོ་རང་གི་མཚན་དེའི་འོག་ལ་ཞལ་འདེབས་གནང་མཁན་སུས་གནང་རེད་དེ་མཚན་འཁོད་ཡ་དང་། ཅ་ལག་དེ་ལས་ཅིག་ནམ་རྒྱུན་ཁང་པ་ནང་བཞག་པ་ལ་ཕ་གིར་ང་ཚོ་ཤ་འགྲེམས་ནང་བསྒྲིགས་པ་ཡིན་ན་ཅ་ལག་དེ་ལ་མཐོང་དང་ ཅ་ལག་དེ་ལོ་རྒྱུས་ཀྱི་ད་ཅིག་ག་རེ་ཟེར་བ་དེ་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ཅིག་ཁོ་རང་ཚོ་གསལ་ཆ་ཞུ་དུས་ཨ་ནི་གཅིག་མི་གཅིག་གནང་མཁན་བྱུང་། གཉིས་གནང་མཁན་བྱུང་བྱས་ནས་ཨ་ནི་དེ་འདྲས་མང་པོ་ཅིག་གནང་མཁན་ཡོང་བསྡད་ཀྱི་འདུག་ད་ལྟའི་ཆར་རང་ཅ་ལག་གལ་ཆེན་པོ་འདྲ་ཞིག་ད་ང་རང་གི་ངོས་ནས་ཅ་ལག་གལ་ཆེན་པོ་འདྲ་གསུམ་འདྲ་ཞུས་པ་ཡིན་ན། གཅིག་ང་ཚོ་གི་གྲྭ་བཞི་དམག་མི་རང་བོད་རང་བཙན་ཡིན་དུས་གྲྭ་བཞི་དམག་མི་ཡོད་རེད། ཁོང་གིས་ད་ཅིག་གྲྭ་བཞི་དམག་མི་གཅིག་གིས་ང་ཚོ་གི་ཕྱུ་པ་དང་དབུ་ཞྭ་གཅིག་ང་ཚོ་གསོལ་རས་གནང་སོང་། དེ་སྒྲིག་གཤོམ་ཞུ་གི་ཡོད། དེ་ནས་ད་ལྟ་ང་ཚོ་གི་གློག་སྒྲིག་འཛུགས་ཡོད་རེད། གློག་སྒྲིག་འཛུགས་ཀྱི་ད་ལྟ་ཕྱུ་པ་དང་སྟོད་པ་བྱས། ཨ་ནི་དེ་ནས་ང་ཚོ་གི་ད་ལྟ་གསང་བརྡ་བཏང་ཡས་ཀྱི་རེ་ཌི་ཡོ་ཡོད་རེད། རེ་ཌི་ཡོ་ཊེན་སི་མི་ཊར་དེ་འདྲའི་གི་ཆ་ཤས་ཅིག་གང་ཚང་ཅིག་ང་ཚོ་རག་སོང་རེད་བ། ད་དེ་ཚོ་དཔེ་ཧ་ལས་པའི་ད་ང་ཚོ་གི་དེ་ལོ་རྒྱུས་ནང་གལ་ཆེན་པོ་རེད་བ། དེ་འདྲའི་ཅིག་བྱས། དེ་ནས་ང་ཚོ་གི་བལ་ཡུལ་ནས་རག་ཡོད་རེད། ཅིག་ད་ལྟ་པཎ་ཆེན་རིན་པོ་ཆེ་སྔོན་མ་རྒྱ་གར་ལ་ཆིབས་བསྒྱུར་གནང་དུས་ལྡི་ལི་ལ་ཕེབས་གནང་དུས་ལྡི་ལི་གི་མི་མང་གིས་ད་པཎ་ཆེན་རིན་པོ་ཆེ་གོང་ས་མཆོག་ཆིབས་བསྒྱུར་གནང་རེད་བ། དེ་དུས་ག་ལ་མེ་ཏོག་གི་ཕྲེང་བ་ཕུལ་གྱི་འདུག་མེ་ཏོག་ཕྲེང་བ་ཕུལ་དུས་རྒྱ་གར་གྱི་ལུགས་སྲོལ་ནང་མེ་ཏོག་ཕྲེང་བ་དཀྱིལ་ལ་ད་ལྟ་རས་དེ་འདྲའི་ནང་ལ་ཨ་ནི་ཅིག་དེ་བསྟོད་པ་དེ་འདྲ་ཕུལ་བྱས་དེ་འདྲའི་ཡི་གེ་བཀོད་གནང་ཡ་དེ་འདྲ་འདུག་དེ་འདྲས་ཀྱི་ཡི་གེ་བཀོད་རྒྱུ་གི་ད་ལྟ་དེ་མེ་ཏོག་གི་ཕྲེང་བ་གི་ནང་ལོགས་ཀྱི་ཡི་གེ་བཀོད་རྒྱུ་ཞིག་རོ། དེ་གསེར་ཡིག་དང་དངུལ་ཡིག་ནང་དངུལ་གྱི་དེ་ནང་ཡི་གེ་བྲིས་བཞག་པཎ་ཆེན་རིན་པོ་ཆེ་མཚན་དང་ལོ་དང་ཚེས་གྲངས་དང་ཚང་མ་ཡོད་རྒྱུ། ལྡི་ལི་གི་ནི་ཝ་སི་གི་ཏ་རབ་སེ་པཎ་ཆེན་ཨི་ཐ་ནི་ལ་ནི་དེ་འདྲས་འཁོད་རྒྱུ་དེ་ད་ང་ཚོ་རག་སོང་། ད་དེ་སྒྲིག་གཤོམ་ཞུ་གི་ད་ལྟ་ང་ཚོ་གི་ལོ་རྒྱུས་ཀྱི་ཚན་པ་ནང་ད་དེ་འདྲས་འགྲོ་དེ་འདྲས་ད་སྐབས་རེ་སྐབས་རེ་ང་ཚོ་ཡ་འཚོལ་ག་ཕྱིན་ན། མང་པོ་ཅིག་གི་ད་ཁོ་རང་ཚོ་གི་ད་དེ་གལ་ཆེན་པོ་ཡིན་པ་ཡིན་ན་སྤྲད་ས་མེད་པ་ལྷག་ཡོད་འགྲོ། ད་དེ་འདྲའི་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ང་ཚོ་གི་ལས་གཞི་དེ་སྤེལ་ཐུབ་ན་བོད་པའི་སྤེལ་བའི་རྐྱེན་གྱིས་བོད་པའི་གི་ཅ་ལག་ད་ལོ་རྒྱུས་དང་འབྲེལ་བའི་ཅ་ལག་མང་པོ་ཅིག་ང་ཚོ་ལ་རག་ཅིང་བདག་ཉར་བྱེད་ཡས་ཀྱི་ད་ཅིག་གོ་སྐབས་བཟང་པོ་ཅིག་བྱུང་སོང་། ད་ད་ལྟ་འགྲེམས་སྟོན་ཁང་གསར་པ་དེའི་ནང་ལོགས་ལ་གོ་ཡ་བྱས་པ་ན་སྡེ་ཚན་ཁག་11་ཙམ་ཡོད་རེད་གསུང་གི་འདུག་དེ་ཡང་བརྗོད་གཞི་ད་གཙོ་བོ་བོད་ཀྱི་ལོ་རྒྱུས་གཙོ་བོར་བྱས་པའི་བརྗོད་གཞི་ཁག་མི་འདྲ་བ་མང་པོ་ཡོད་ས་རེད། ད་ཅིག་འགྲེམས་སྟོན་ཁང་དེའི་ནང་ལོགས་ལ་ཕྱི་རྒྱལ་མི་ཡིན་ནའི་རེད། ད་ཅིག་བོད་པ་ལྟ་ག་སླེབས་པའི་རྗེས་ལ་ད་འགྲེམས་སྟོན་ཁང་གི་བརྗོད་གཞི་དེ་གའི་ཕྱོགས་བསྡོམས་བྱས་རྗེས་ད་ཅིག་ལྟད་མོ་ལྟ་མཁན་དེ་ལ་ཚོར་བ་ག་རེ་བསྐྲུན་ཐུབ་ཡ་ཡིན་ན་ཅིག་ཁོ་རང་ལ་ག་རེ་རེ་སྟོན་གནང་ཡ་ཡིན་ན། ལགས། ད་ང་ཚོ་གི་ནེ་རེ་ཊིབ་དེ་ཡོད་རེད་བ། ད་དེ་དེ་ཅིག་རེད། ད་བོད་དེ་སྔོན་མ་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ཡིན་པ་བྱས། རིག་གཞུང་ཐོག་ནས་ཕྱུག་པོ་ཡིན་པ་ཅིག་ང་ཚོ་གི་སྟོན་གྱི་ཡོད་རེད། དང་པོ་ཨིན་ཊྲོ་ཌག་ཤན་ནས་སྟོན་གྱི་ཡོད་རེད། དེ་ནས་བོད་པའི་གི་ལོ་རྒྱུས་དེ་ག་རེ་རེད་ཤག་ད་ཅིག་བོད་ལོ་2000་ལྷག་གི་ལོ་རྒྱུས་ཡོད་རེད། དེ་དུས་རང་བཙན་གཙང་མ་ཡིན་པའི་ལོ་རྒྱུས་ཡོད་རེད། དེའི་ནང་ལ་ང་ཚོས་རང་བཙན་གཙང་མ་ཡིན་པའི་གི་གྲུབ་ཆ་དང་རང་བཙན་གཙང་མ་ཡིན་པའི་གི་མཚོན་རྟགས་ག་རེ་ཡོད་མེད། བོད་དང་དབྱིན་ཇི་ཕྱི་ལོ་1904་དང་14་བཞག་རྒྱུ་ཆིངས་ཡིག་གི་ཡིག་ཆ་ཡག་པོ་ཞེ་པོ་ཅིག་ང་ཚོ་ཨིང་ལན་གྱི་ཉར་ཚགས་ཁང་ནས་རག་སོང་། དེ་འདྲའི་འགྲོ་བ་དེ་ཚོའི་སྒྲིག་གཞི་ཞིག་ཏུ་ད་བོད་དེ་སྔོན་མ་ནས་ད་ཅིག་རང་བཙན་ཡིན་པ་དཔང་རྟགས་ཤར་ཏེ་འོ་ར། དེ་ནས་རྒྱ་མི་སླེབས་ནས་བོད་ནང་གནས་སྟངས་ག་རེ་ཆགས་ཡིན་མེད། རྒྱ་མིའི་སྲིད་བྱུས་རྐྱེན་གྱིས་བོད་མི་ཚོ་ལ་དཀའ་ངལ་ག་ཚོད་འཕྲད་ཡིན་མེད། ཡིན་པས་ནས་བོད་མི་ཚོ་གིས་རྒྱ་མི་གི་ད་གདུག་རྩུབ་བཏང་བ་དེ་ལ་ཕར་ཅིག་ཕར་ཏེ་དཔའ་ཞུམ་དེ་མ་ཡིན་པར་ཕར་ཚུར་སོ་སོ་སོ་གང་ཡོང་བའི་འགོག་རྒོལ་བྱས་པ་ཅིག་ཡོད་རེད། ད་བོད་ནང་ལ་འགོག་རྒོལ་བྱས་རེད། བཙན་བྱོལ་ནང་ལ་འགོག་རྒོལ་བྱུང་ཡོད་རེད། དེའི་སྐབས་ལ་ད་ཅིག་བོད་མི་ཚོ་གི་ད་ལྟ་དམིགས་བསལ་ང་ཚོ་གི་87་88་དང་2008་དང་སྐུ་ལུས་མེ་མཆོད་དེ་ཚོ་ཚང་མ་ངོ་སྤྲོད་ཞུས་ཡོད་རེད། དེ་ནས་བཙན་བྱོལ་ནང་ལ་འདས་པའི་གི་ད་ལོ་60འི་ནང་ལ་ང་རང་ཚོ་གི་ད་ཅིག་སྒྲིག་འཛུགས་དེ་སླར་གསོ་ག་འདྲས་བྱས་ཡོད་མེད། བོད་པའི་རིག་གཞུང་དེ་ཉམས་པ་སླར་གསོ་ག་ཚོད་བྱས་ཡོད་མེད། སློབ་སྦྱོང་ཤེས་ཡོན་ཐོག་ནས་ག་འདྲས་སྐུ་ངལ་བསྐྱོན་ཡོད་མེད། ད་ཆོས་རིག་གཞུང་ཐོག་ནས་ག་འདྲས་སྐུ་ངལ་བསྐྱོན་མེད། དེ་ཚོ་ཚང་མ་ཅིག་ད་ང་ཚོ་བཙན་བྱོལ་ནང་ཞུས་ཡོད་རེད། དེ་ནས་ཨ་ནི་ཕར་ཕེབས་ནས་ད་ཅིག་བོད་ནང་ད་ལྟའི་ཁོར་ཡུག་གི་གནས་སྟངས་ག་རེ་ཡིན་མེད། བོད་ནང་ད་ལྟའི་གི་ཆབ་སྲིད་ཀྱི་ཐོག་ནས་དེང་སང་གི་ཛ་དྲག་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། བོད་ནང་ད་ཅིག་གསང་ཉུལ་ཐོག་ནས་བོད་མི་ཚོ་ལ་ད་ཅིག་ག་འདྲས་དམ་དྲག་བྱེད་ཀྱི་ཡོད་མེད། ད་དམིགས་ཡུལ་དེ་ག་རེ་ལབ་ན། འགྲེམས་སྟོན་ཁང་འདི་ནང་ལ་ཚང་མ་གཟིགས་ད་ཕེབས་དུས། ཕྱི་རྒྱལ་མི་ཅིག་ཡིན་པ་ཡིན་ན། བོད་ཀྱི་སྔོན་མ་ལོ་རྒྱུས་འདི་རེད་ཤག་ད་ལྟ་དེ། ད་ཁོང་ཚོ་མར་ཐོན་དུས་ད་ངས་བོད་ཐོག་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་ཞོར་ར། ང་ཚོས་ཀྱི་ཁོང་ཚོ་ལ་ངོ་སྤྲོད་བྱས་པ་དེ་རྒྱབ་སྐྱོར་ལ་བསྐྲུན་ཡ་ཆེད། དེ་ང་ཚོས་ཀྱི་ད་ཅིག་འབད་བརྩོན་ཞུས་སྡོད་ཀྱི། བོད་པ་རང་ཉིད་ཡིན་པ་ནས་ད་ཅིག་ཕྱི་རྒྱལ་ནང་ཁ་ཡིན་མང་པོ་ཅིག་བོད་པའི་རིག་གཞུང་དང་ལོ་རྒྱུས་ཐོག་ལ་ཞེ་དྲག་ཞེ་དྲག་གོ་རྟོགས་ཉུང་ཉུང་རེད། ཁོ་རང་ཚོ་ཕེབས་པ་ཡིན་ནས་དངོས་གནས་ཁོ་རང་བོད་པའི་ལོ་རྒྱུས་དེ་ད་འདི་རེད་ཤག་ད་དེ། གཞུང་གཅིག་གི་ལོ་རྒྱུས་མ་ཡིན་པ་མི་ངོ་རེ་ངོ་རེ་གི་ལོ་རྒྱུས་ཡིན་པ། People History ལ་དེ་འདྲའི་ཅིག་ད་ང་ཚོ་གི་ཡོང་ཐུབ་ཡས་ཀྱི་ང་ཚོ་གི་འབད་བརྩོན་ཞུས་པ་ཞུས་ནས་ད་ད་ལྟ་འགྲེམས་སྟོན་ཁང་གི་ནང་དོན་དེ་ནེ་རེ་ཊིབ་ཞུ་ར་དེ་དེ་འདྲའི་འགྲོ་ཆགས་བསྡད་ཀྱི་ཡོད། ལགས་འོང་། དེ་ནས་མཐའ་མ་དེ་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་ཅིག་ཕྱི་ལོགས་ནས་ཆེད་ལས་མི་སྣ་དེ་འདྲའི་གདན་འདྲེན་ཞུས་རྗེས་ཅ་ལག་ཉར་ཚགས་ཀྱི་ལས་གཞི་ཅིག་འགྲོ་གི་འདུག་ཅིག་རྒན་ལགས་ངོས་ནས་མ་འོངས་པ་ཅིག་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་རྒྱལ་སྤྱིའི་ཚད་ལྡན་གྱི་འགྲེམས་སྟོན་ཁང་ཅིག་ལ་ཆགས་ཡ་གི་ཐུགས་རེ་ག་ཚོད་ཅིག་གནང་གི་ཡོད་ན། འགྲེམས་སྟོན་ཁང་ད་ལྟ་ཅིག་ཡོད་བཞིན་པ་ཅིག་རེད། ད་གསར་པ་བཟོ་དུས་ད་ཅིག་ག་ས་འཆར་གཞི་འདི་ལས་རྒྱ་ཆེ་ཞིག་དང་། ད་ཅིག་མ་འོངས་པ་ལོ་མང་པོ་རིང་ལ་ད་ཅིག་གནས་ཐུབ་ཡས་དང་། ཨ་ནི་མི་རབས་མི་རབས་ལ་ད་ཅིག་ཐུགས་ཕན་གསོས་ཐུབ་ཡས་དེ་ཚོ་ཅིག་འབད་བརྩོན་ཞུས་བསྡད་ཡོད་རེད། ད་དེའི་རྗེས་ནས་ད་ང་ཚོ་གི་ཁྱད་ལས་པ་མི་སྣ་མང་པོ་ཞེ་པོ་ཅིག་ད་ཅིག་བསྟེན་གཏུགས་ཞུ་དགོས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་དཔེར་ན་ང་ཚོ་གི་ད་ལྟ་དང་པོ་འགྲེམས་སྟོན་ཁང་བརྗོད་གཞི་ཚང་མ་11་ལ་ང་ཚོ་ཀོན་ཊེན་ཊི་ཌི་ཝེ་ལོབ་པར་ནང་དོན་བཀོད་སྒྲིག་ནས་ དེ་འདྲའི་འཚོལ་དགོས་བྱུང་རེད། དེ་ནས་ནང་དོན་བཀོད་སྒྲིག་གནང་བ་དེ་འགྲེམས་སྟོན་གྱི་ངོ་བོ་ལ་ད་ཅིག་སྒྲིག་གཤོམ་ཞུ་ཡས་དང་ལོ་རྒྱུས་དེ་འགྲེམས་སྟོན་ངོ་བོའི་ཐོག་ནས་བཤད་ཐུབ་ཡས་དེ་ང་ཚོ་ཁུ་རེ་ཊར་དགོས་སྐོར། ཨིང་ལན་གྱི་ད་ལྟ་ལི་ཝར་པུལ་མིའུ་ཛི་ཡམ་གྱི་ད་ཅིག་གཙོ་བོ་རུ་བོད་པའི་གི་ཐོག་ལ་ཨེ་མ་མར་ཊིན་མོ་རང་གིས་ང་ཚོ་མཐུན་འགྱུར་གནང་བྱས་ཕྱག་རོགས་གནང་བསྡད་ཡོད་རེད། དེ་ནས་གྷ་ར་ཕིག་ཌི་ཛའི་ནར་ང་ཚོ་མར་ཁ་སི་འཇར་མ་ནི་ནས་སླེབས་བསྡད་ཡོད་རེད། ད་ལྟ་ཅ་ལག་ད་ཉར་ཚགས་བྱས་དང་དེ་ཚོའི་ཆེད་དུ་ང་ཚོ་ཀོན་ཛར་ཝེ་ཤན་ད་ཅིག་ཉར་ཚགས་ཀྱི་ཐོག་ལ་མཁས་པ་དེ་འདྲ་ཡོད་རེད། ད་དེ་གི་ཅ་དངོས་ཐོག་ལ་མཁས་པ་ད་ལྟ་ང་ཚོ་པང་ཀ་ཤར་མ་ལབ་ཅིག་ཁོ་རང་ཡོད་རེད། ཨ་ནི་དེ་ནས་ཁོ་རང་གི་སྐུ་ཟླ་ད་ལྟ་ང་ཚོ་གི་ད་ལྟ་རས་དང་དེ་འདྲ་ཡོད་རེད། ཊེག་སི་ཊའིལ་དེ་འདྲའི་ཐོག་ལ་མཁས་པ་སུ་མི་ཏཱ་སིང་ལབ་ཅིག་མོ་རང་གཉིས་ཁོ་རང་གཉིས་ཁ་སང་ཕྱི་ཟླ་10་པ་ནས་ད་ཅིག་ང་ཚོ་གི་དེ་ལ་ཕྱག་རོགས་གནང་བྱས་ནས་ཁོ་རང་ཚོ་ལས་བྱེད་ཅིག་བཙུགས་འདུག་བསྡད་ཤག་ཁོ་རང་ཚོ་ཟླ་བ་རེ་གཅིག་ནང་ཐེངས་མ་གཉིས་གསུམ་ཙམ་ཕེབས་བྱས་ནས་ད་ང་ཚོ་ལམ་སྟོན་བྱས། ཨ་ནི་ང་ཚོ་ལས་བྱེད་ལས་ད་ཅིག་དེ་སློབ་ཁྲིད་བྱས་བྱས་ནས་མ་འོངས་པ་ད་ཁོ་རང་ཚོ་ཕེབས་པ་ཡིན་ནའི་དེ་ཅིག་ད་དེ་ཚོ་ཉར་ཚགས་བྱས་ཏེ་ང་ཚོ་གི་ལས་བྱེད་ཀྱིས་བྱེད་ཐུབ་ཡས་ཅིག་དེ་འདྲའི་ཅིག་གི་གོམ་པ་སྤོས་བྱས་ནས་ད་ལྟ་བཟོས་བསྡད་ཡོད། མ་འོངས་པ་བརྒྱུད་ནས་ད་ཅིག་མུ་མཐུད་ནས་འགྲེམས་སྟོན་ལབ་ཡས་དེ་ད་ཅིག་ང་ཚོ་དངོས་གནས་ཁོ་རང་ཕྱི་རྒྱལ་འགྲོ་བ་ཡིན་ན་འགྲེམས་སྟོན་ཁང་དཔེ་གལ་ཆེན་པོ་བརྩི་གི་འདུག་སྤུ་གུ་སློབ་ཕྲུག་རེད། ད་ཅིག་ཕྱི་རྒྱལ་མི་རེད། ག་རེ་ཡིན་ནའི་གུང་སེང་སྒང་ལ་དུས་ཚོད་བཏོན་བྱས་ནས་ཕ་གིར་ཕེབས་བྱས་ནས་ད་ཅིག་སོ་སོ་སློབ་སྦྱོང་བྱེད་ཀྱི་ད་ཅིག་བསྟི་གནས་ཁང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲས་ཅིག་ད་ང་ཚོས་ཀྱི་འབད་བརྩོན་ཞུས་བསྡད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་དེ་ད་ལྟ་ཅིག་འགྲེམས་སྟོན་དེ་ཡོད་པ་ཅིག་དེ་གཏན་འཇགས་ཁོ་རང་མ་ཡིན་པ་ཡང་དེ་ནས་འགྱུར་བ་བཏང་དགོས་བཏང་ཡས་དང་། ཨ་ནི་ང་ཚོ་དུས་ཐུང་འགྲེམས་སྟོན་དེ་ནས་ད་ཅིག་ལས་གཞི་སྣ་མང་སྤེལ་ཡས་དང་། ཕ་གིའི་ནང་ལོགས་ལ་ཕེབས་བྱས་ན་ཅིག་ཕར་ཚུར་མི་མང་པོ་ཕེབས་བྱས་སོ་སོ་བ་གོ་བསྡུར་བྱེད་ས་སྦྱང་བཤད་བྱེད་ས་དང་དེ་འདྲའི་བསྟི་གནས་ཅིག་བཟོ་ཡས་ཅིག་འབད་བརྩོན་ཞུས་བསྡད་ཀྱི་ཡོད། འདིའི་ཐོག་ལ་མ་འོངས་པ་ད་ཅིག་ཁོ་རང་འགྲེམས་སྟོན་ཁང་ནང་ཕྱག་ལས་གནང་མཁན་དེ་ཁྱད་ལས་པ་ཁོ་རང་ཅིག་ཕེབས་ཐུབ་ཡས་ལ་ལོ་གཉིས་ཀྱི་འགྲེམས་སྟོན་རིག་པའི་ཐོག་ལ་སློབ་སྦྱོང་གནང་ཡས་སློབ་ཡོན་ཅིག་ཕུལ་ཡོད་རེད། དེ་ད་ལྟ་ལས་བྱེད་ཁོ་རང་ལ་ད་ཅིག་དེ་སློབ་སྦྱོང་དེ་ཚར་བྱས་ད་ལྟ་ང་ཚོ་འགྲེམས་སྟོན་ཁང་ལ་ཚུར་དངོས་སུ་ཕེབས་བྱས་ད་ཕྱག་ལས་གནང་བསྡད་ཡོད། ད་ལྟའི་ཡང་མུ་མཐུད་ནས་ཡང་སློབ་ཕྲུག་གཅིག་ལ་ང་ཚོས་སློབ་ཡོན་ཕུལ་བྱས་ནས་ཁོ་རང་ད་ལྟ་ནེ་ཤ་ནལ་མིའུ་ཛི་ཡམ་ནང་ལ་ད་ལྟ་ནེ་ཤ་ནལ་མིའུ་ཛི་ཡམ་ཨིན་སི་ཊི་ཊུཊ་ཞུ་གི་འདུག་དེའི་ནང་ལ་ཁོ་རང་ད་ལྟ་སློབ་སྦྱོང་གནང་བསྡད་ཡོད་རེད། ཁོ་རང་སློབ་སྦྱོང་ཚར་སོང་ན་མ་འོངས་པ་འགྲེམས་སྟོན་ཁང་ནང་ཕེབས་བྱས་ནས་ཕྱག་ལས་གནང་ཡས། ད་དམིགས་ཡུལ་འདྲ་བོ་ཅིག་མ་འོངས་པ་རྒྱུན་གནས་ཐུབ་ཡས་དང་འགྲེམས་སྟོན་ལ་ད་ཅིག་དེང་དུས་དང་མཚུངས་པ་ཅིག་ང་ཚོ་གིས་བཟོས་པ་དེ་མུ་མཐུད་ནས་གནས་ཐུབ་ཡས་ཅིག་དེ་འདྲའི་ཅིག་ང་ཚོ་གིས་དམིགས་ཡུལ་བཟོས་བྱས་ནས་ད་ལྟ་འགྲེམས་སྟོན་ཁང་གསར་པ་གི་ལས་གཞི་དེ་བརྩམས་པ་ཅིག་ཆགས་བསྡད་ཀྱི་ཡོད། ལགས་སོ། རྒན་བཀྲ་ཤིས་ཕུན་ཚོགས་ལགས། ཨ་ནི་ད་རིང་ང་ཚོའི་ལས་རིམ་དེའི་ཐོག་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་རྒན་བསམ་ལགས།